དཔེར་ན་ང་རང་ཚང་མ་ལོག་གི་ཨ་ནི་སེམས་ཅན་ཐམས་ཅད་ཟེར་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ་ད། སེམས་ཅན་ཐམས་ཅད་སྨོན་ལམ་རྒྱག་གི་ཡོད་རེད་དེ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འཇིག་རྟེན་གྱི་ཁམས་བྱེ་བ་ཁྲག་ཁྲིག་མང་པོ་ཡོད་པ་དེ་དེ་ང་ཚོ་སྨོན་ལམ་རྒྱབ་བསྡད་ཡ་རེད་མ་གཏོགས་ག་གེ་བྱེད་ཐུབ་ཡ་མི་འདུག་ག། མི་གྲུབ་པ་ཚོས་རྫུ་འཕྲུལ་བསྟན་བྱས་ཨ་ནི་འཛམ་གླིང་གཞན་པ་དེ་དེར་འགྲོ་ཐུབ་ཀྱི་ཡོད་ན་གང་ཤེས་མ་གཏོགས་ཤེས་ག་གེ་བྱེད་ཐུབ་ཡ་མི་འདུག་ག། ཨ་ནི་འཛམ་བུ་གླིང་ད་གའི་སྒང་ལ་ཆ་བཞག་ནས་ཨ་ནི་དུད་འགྲོ་བྱ་རི་དྭགས་ཨ་ནི་ད་ཅིག་ཉ་རིགས་ད་ཁྱོན་ནས་གྲངས་ཀྱིས་མི་ལང་བ་ཞིག་ཡོད་རེད། ད་སྨོན་ལམ་རྒྱབ་བསྡད་མི་འདུག་ག་གེ་བྱས་མི་འདུག་ག། ད་ཅིག་རེ་བ་རྒྱག་ས་ཡོད་པ་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། ད་འདིའི་དེ་རེ་བ་ཅིག་རྒྱབ་ཡ་ཡོད་པའི་བཟོ་ཞིག་འདུག་ག། ང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཅིག་སྡུག་བསྔལ་སྡུག་བསྔལ་དང་བྲལ་བ་ཅིག་ཟེར་ཡ་ང་ཚོ་སྨོན་ལམ་དེ་ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ཅིག་བྱེད་དགོས་རེད་པ་ད། ད་བྱེད་སར་སླེབས་དུས་ད་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདིའི་དེ་ཐོག་ལ་ཅིག་ཕྲན་བུ་ཕྲན་བུ་ད་ཕན་ཐོགས་བྱེད་ཐུབ་ཡག་གི་རེ་བ་ཞིག་འདུག་མ་གཏོགས་གཞན་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་གྲངས་ཀྱིས་མི་ལང་པ་ཅིག་ཡོད་རེད་དེ་ག་གེ་བྱས་མི་འདུག་སོགས་ང་བསམ་བློ་གཏང་དགོས་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་པ་ད་འདིའི་དེ་ཅིག་དངོས་གནས་པའི་ཆགས་སྡང་དང་དུ་བླངས་བསྡད་ཡ་འདི་མིན་པར་ཅིག་སྙིང་རྗེ་དང་དུ་བླངས་ཡ་ཅིག་བཟོ་ཐུབ་ན་བསམ་ནས། དེའི་ཅིག་ཆོས་དང་འབྲེལ་ནས་ཅིག་གི་སྐྱེ་བ་ཕྱི་མའི་སྐད་ཆ་དང་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ཟེར་དེ་འདྲ་ག་གེ་བཤད་མ་དགོས་བྱས། བྱམས་བརྩེ་དང་སྙིང་རྗེའི་བློ་ཤུགས་ཆེན་པོ་ད་ག་འདྲ་བྱམས་བརྩེ་བ་རེད། བྱམས་པ་དང་བརྩེ་བའི་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་མི་ལ་གནོད་པ་སྐྱེལ་གི་མ་རེད་པ། ཨ་ནི་སོ་སོ་རང་ཉིད་ཆ་བཞག་ནས་སེམས་སྐྱིད་པ་ཡོང་གི་རེད་པ་ད། ཁོང་ཁྲོ་ཟ་བསྡད་ན་སེམས་སྐྱིད་པོ་ཡོང་མི་འདུག་པ། རེད་པ། བྱམས་བརྩེ་ཡོད་ན་སོ་སོ་སེམས་སྐྱིད་པ། རོགས་པ་ཚོའི་སེམས་སྐྱིད་པ། གང་ལྟར་འཕྲལ་དུ་བདེ་བ། ཕུགས་ལ་ཕན་པ་ཅིག་ཡོང་ཐུབ་ཡ་ཡིན་དུས་འོ་ད་ངས་བྱམས་བརྩེ་སྤེལ་ཡ་ཟེར་དེ་ཤུགས་རྒྱག་གི་ཡོད་རེད། ས་ད་དེ་རྒྱ་གར་ནང་ལ་ང་དེ་རེ་བ་ཆེ་མཐོང་གི། མི་ད་འཛམ་བུ་གླིང་མི་ཡེ་ཤུ་ལུང་པ་དེ་ཚོ་འདྲ་མི་ཡག་པོ་ཆགས་རེད། མི་ཡེ་ཤུ་ཆོས་ཀྱི་ཐོག་ནས་མི་ལ་བསླབ་བྱ་རྒྱག་གི་ཡོད་རེད། མི་ལ་ཕན་སེམས་སྐྱེ་གི་ཡོད་རེད། མི་ཡག་པོ་ཆགས་རེད། རེད་དེ་ཡིན་ནའི་འཇིག་རྟེན་བཀོད་པ་པོ་འདོད་བསྡད་དུས་ཙང་ནས་ང་ཚོ་མིས་ཞིབ་ཞིབ་བྱེད་ཡག་གི་མི་འདུག་ག། ད་དཀོན་མཆོག་མཁྱེན་ཟེར་ཡ་དེ་མ་གཏོགས་ཅིག་ང་ཚོ་མི་རང་གི་གུ་ཡངས་རྒྱག་ཡ་དེ་ཞེ་དྲག་མེད་པའི་བཟོ་ཞིག་རེད། ད་རྒྱ་གར་གྱི་ཞིག་གི་ཆོས་ལུགས་ནང་ལ་ཆོས་ལུགས་མང་པོ་ཅིག་གིས་ཅིག་སེམས་ལ་འགྱུར་བ་བཏང་ནས་དང་བློ་སྦྱང་ཡག་གི་ཐོག་ནས་སེམས་ལ་བསྒྱུར་བཅོས་བཏང་ནས་ཨེ་ད་སེམས་ཡར་རྒྱས་གཏོང་ཡག་ཅིག་གོ་བཤད་ཡོད་པ་ནི་ཞི་གནས་དང་ལྷག་མཐོང་ཟེར་ཡག་དེ་ཡེ་ཤུ་ཆོས་ནང་མེད་པ། རྒྱ་གར་གྱི་ཆོས་ལ་གཅིག་པོ་རེད་པ་ད། ད་ཞི་གནས་དང་ལྷག་མཐོང་ཟེར་དུས་སེམས་ལ་བསྒྱུར་བཅོས་གཏོང་ཡག་རེད་པ་ད། གང་ལྟར་དབྱིན་ཇིའི་སྐད་ཆ་དེ་མ་གསུངས་ནས་Training of Mind དེ་རྒྱ་གར་གྱི་ཆོས་ལུགས་ནང་ལ་ཡོད་རེད་མ་གཏོགས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ནང་ལོགས་དེ་མི་འདུག་ག། དཀོན་མཆོག་རང་བྱེད་ཡག་ཞིག་མ་གཏོགས། བྱས་ཙང་ང་སྔས་མ་ངའི་ངོ་ཤེས་པ་ཅིག་རྒྱ་གར་ཅིག་ཁོ་རང་མི་དཀོན་མཆོག་ལ་དད་པ་ཞེ་པོ་ཅིག་ཡིད་ཆེས་ཞེ་པོ་ཅིག་ཨ་ནི་དཔེ་བསམ་པ་རྣམ་དག་གི་ང་ཡ་སྐད་ཆ་དྲིས་པ་རེད། ཨ་ནི་འཛམ་བུ་གླིང་འདི་ཡོངས་རྫོགས་ལ་དཀོན་མཆོག་གིས་བཀོད་པ་རེད། ད་དཀོན་མཆོག་གིས་བཀོད་པའི་མིའི་ནང་ལ་མི་སྡུག་ཅག་མང་པོ་ཞེ་པོ་ཅིག་འདུག་འདི་ག་རེ་བྱས་ནས་དཀོན་མཆོག་གིས་བཀོད་པ་རེད་ས། འདི་ལན་རྒྱག་ས་ཀྱི་མི་འདུག་ག། དེ་གས་འདི་ལབ་ཡིན། ད་ངས་དང་པོ་དཀོན་མཆོག་གིས་ད་ལྷ་ཡུལ་ཅིག་བཀོད་པ་རེད་ལ། དམྱལ་བ་ཅིག་བཀོད་པ་རེད། དམྱལ་བ་ཅིག་བཀོད་ཚར་རེད་ཞུ་གི་དེ་དམྱལ་བ་འགྲོ་མཁན་ཁ་ཤས་དགོས་མ་རེད་པས་ལབ་ཡིན། ས་འགལ་འདུ་འདུག་ག། དཀོན་མཆོག་པས། དཔེར་ན་ང་ཚོའི་ད་ཆོས་སྐད་ཀྱི་བཟོ་འདྲ་ཅིག་ལབ་པ་ཡིན་ན། དཀོན་མཆོག་ཟེར་དེ་མཁྱེན་བརྩེ་ནུས་པའི་བདག་ཉིད་རེད་བ། པའི་མཁྱེན་པ་མཐར་ཐུག་པ་ཡིན་དུས་མ་འོངས་པ་ལ་ག་འདྲ་འབྱུང་གི་ཡོད་མེད་དེ་མཁྱེན་དགོས་རེད་བ། ཨ་ནི་བརྩེ་བའི་བདག་ཉིད་ཡིན་དུས་མ་འོངས་པ་ལ་སྡུག་བསྔལ་ཡོང་གི་ཡོད་ན་དེ་ཨ་ནི་དཀོན་མཆོག་གིས་བརྩེ་བས་དགོངས་དགོས་རེད་བ། ཨ་ནི་འཇིག་རྟེན་བཀོད་པའི་ད་ནུས་པ་ཆ་ཚང་ཡོད་པ་ཡིན་དུས་ཙང་ནས་པའི་མཐུ་སྟོབས་ཀྱི་བདག་ཉིད་ཡིན་པ་ཡིན་དུས་ཙང་ནས་མ་འོངས་པ་ལ་དེ་འདྲ་མ་ཡོང་ཡ་ཅིག་དཀོན་མཆོག་གིས་གནང་ཐུབ་དགོས་ཡ་རུ་ཤོར་བ། ས་འགལ་འདུ་ཞེ་པོ་ཅིག་འདུག་ག་རེད་བ། སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱ་གར་ནང་གི་ད་ཇེན་ཆ་བཞག་ན་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་པའི་ཆོས་པ་ཆ་བཞག་ན་ཨ་ནི་ བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུང་གི་འདུག་ག། ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཏེ། བླང་དོར་གྱི་གནས་བསྟན་ནས། མིའི་སེམས་མ་རུངས་པ་མ་ཞི་བ་དེ་རིགས་པ་ཅིག་སེམས་ཞི་དུལ་བཟོ་ཡ་ཅིག་འདུག་བཅོམ་ལྡན་འདས་ཀྱིས་ད་བླང་དོར་བསྟན་པའི་ཐོག་ནས་ཨེ་ནི་འཕྲལ་དང་ཡུན་གྱི་ཅིག་བདེ་སྐྱིད་སྒྲུབ་ཡ་ཅིག་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་ནས་པའི་བདེ་སྐྱིད་གསོལ་རས་གནང་ཡ་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ཐུབ་ཀྱི་མ་རེད། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་འདི་ང་ཚོ་གསོལ་རས་གནང་ཡ་ཡོད་མ་རེད། འདི་དཔེ་ཡག་པོ་རེད་བ། བདག་ཉིད་བདག་གི་མགོན་ཞེས་གསུང་ཡ་དེ་དེ་འདྲ་རེད་འདུག་བ། གསུང་བ་དེ་འདྲ་ཡིན་དུས། གང་ལྟར་ད་རྒྱ་གར་གྱི་ཆོས་བརྒྱུད་ནང་ལ་ད་འདི་ཡོང་གི་ཡོད་པ་ཡིན་དུས། ང་རྒྱ་གར་ནང་ལ་རེ་བ་ཏོག་ཙམ་ཆེ་མཐོང་གི། དེ་དང་ཆབས་ཅིག་རྒྱ་ནག་ནང་ལ་ངས་རེ་བ་ཆེན་པོ་ཞིག་མཐོང་གི་འདུག། རྒྱ་གར་སྤྱི་ཡོངས་ཐོག་ནས་ནང་པའི་ལུང་པ་མ་རེད། རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ། རྒྱ་ནག་ལ་ཕལ་ཆེར་ལོ་བཞི་ཙམ་གོང་ལ་ཡ། རྒྱ་ནག་གི་པེ་ཅིང་དུ་ཡོད་དུས་སློབ་གྲྭ་ཆེན་མོ་གཅིག་གིས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་པ་རེད། དེའི་ཐོའི་ནང་ལ་ཡ་ཨ་ནི་རྒྱ་ནག་ནང་ལ་ནང་པ་ས་ཡ་300་ལྷག་ཙམ་ཞིག་འདུག་སྟོན་ཤག། ཨ་ནི་ནང་པའི་ཆོས་བྱེད་མཁན་ས་ཡ་300་ལྷག་ཙམ་ཡོད་བསྡད་པ་དེའི་ནང་ལ་མང་པོ་ཅིག་སློབ་སྦྱོང་ཡོད་པའི་མི་རེད་ཤག། འོ་དེ་འདྲ་བཀོད་ཤག། ད་བར་སྐབས་འདྲ་རྒྱ་ནག་ནས་ཡོང་མཁན་ནང་པ་དེ་ཚོ་འདྲ་མང་པོ་ཅིག་གིས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཕལ་ཆེར་ས་ཡ་400་སྐོར་ཅིག་བཤད་ཀྱི་འདུག་བ། རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་བོད་ཀྱི་ནང་པའི་ཆོས་ལ་ཡ་གཞི་ནས་ཅིག་གི་ཡིད་ཆེས་དང་མཐོང་ཅིག་སླེབས་ཀྱི་ཡོད་པ་རེད་ཤག། ང་རྒྱ་མི་དེ་འདྲ་མང་པོས་ཟེར་གི། རྒྱ་ནག་རང་གི་མིའི་ནང་པའི་དགོན་པ་དེ་འདྲའི་གི་མཁན་པོ་དེ་ཚོ་གྲས་ལ་ནང་ཆོས་བཀའ་འདྲི་ཞུ་ན་གསུང་ཡག་གང་ཡང་མི་འདུག། བོད་ཀྱི་ནང་པ་ཚོ་ནང་ཆོས་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་འགྲེལ་བཤད་སྐྱོན་ཡག་འདུག། འདི་དགའ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་མ་འོངས་པ་ལ་རྒྱ་གར་དང་རྒྱ་ནག་གཉིས་པོ་འདི་ཅིག་ད་ནང་ཆོས་ཀྱི་བསླབ་བྱ་དེ་ཚོ་གྲས་དེ་ཏོག་ཙམ་ཅིག་ཤུགས་རྐྱེན་ཐེབས་ཐུབ་ཡག་ཅིག་ང་རེ་བ་ཞིག་རྒྱག་གི་ཡོད་རེད་བ། ཡིན་གཅིག་མིན་ནང་པ་བྱེད་དགོས་མ་རེད། གང་ལྟར་ནང་པའི་བསླབ་བྱའི་ནང་ནས་ཅིག་མིའི་སེམས་རྒྱུད་བྱམས་བརྩེ་ཅན་ཅིག་ཡོང་ཡག་ཐོག་ལ་ཏན་ཏན་ང་ཚོས་ཕན་ཐོགས་བྱེད་ཐུབ་ཡག་ཞིག་འདུག། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ང་དེ་རྒྱ་གར་ནང་ལོགས་ལ་ཕར་ཚུར་ཅིག་སློབ་གྲྭ་ཆེ་ཁག་དེ་འདྲ་ནས་ཤོག་ཟེར་མཁན་འདྲ་ཡོང་དུས་ང་དེ་འགྲོ་བསྡད་ཀྱི་ཡོད། གལ་ཆེན་པོ་མཐོང་གི་འདུག། ད་དཔེར་ན་ད་རེས་ད་རང་ཞོགས་ཀས་ཕ་གིའི་སློབ་གྲྭ་ཕྲུ་གུ་ད་ཁྲི་གཅིག་གཉིས་ཤིག་ཕ་གིར་ཐུག། དགའ་པོ་ཞེ་དྲག་ཞིག་འདུག་ཨ། འདི་ནས་ད་གི་ཚོགས་ཁང་འདི་ནང་ལོགས་ལ་ཡང་ཅིག་ཤེས་ཡོན་ཅན་རུ་སོགས་ལ་ད་སློབ་གྲྭ་མཉམ་མཐོ་རིམ་ཡོད་པ་འདྲའི་ང་ཚོ་ཚོགས་ཁང་ཞིག་ཐུག་བྱས་ཅིག་ཏན་ཏན་འདི་རེ་བ་ཅིག་ཡོད་པའི་བཟོ་ཞིག་མཐོང་ཡོང་གི་འདུག། བྱས་ཙང་དེ་འདྲ་ཡིན་དུས་ང་དེ་ཕར་ཚུར་ཅིག་ཨ་ནི་ལམ་ཁ་བདེ་པོ་བྱས་ཡོད་ས་དེ་དེ་ང་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ཨོ་རི་ས་གཞིས་ཆགས་ཆ་བཞག་ན་ད་སྔས་མ་ནས་ང་ཚང་མང་པོ་སླེབས་པ་རེད། ཅིག་ད་སོ་སོའི་མི་རེད། ང་རང་ཚོའི་མི་རེད། ད་རེད་དེ་ཡིན་ནའི་ད་ལམ་ཁ་འགྲོ་ཡག་ཏོག་ཙམ་ཁག་པོ་འདུག་ག། བྱས་ཙང་ད་ངས་ནམ་རྒྱུན་འདུག་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ངའི་གདོང་འདི་ད་ལོ་གཞོན་གཞོན་བཟོ་ཞིག་བསྡད་འདུག་ག། ལོ་ངོ་མ་དེ་ལོ་83་སྒང་སླེབས་བསྡད་ཡོད་རེད། ཨ་ནི་རྐང་པས་ཏོག་ཙམ་ཀོ་ཐག་ལོན་ཡག་རབ་ཅིག་དང་། ཨ་ནི་ཐང་ཆད་ཡག་དེ་ཏོག་ཙམ་ཡོང་བསྡད་ཀྱི་འདུག། ཤེས་སོང་ང་། གདོང་འདི་གཞོན་གཞོན་བཟོ་ཞིག་འདུག་གས། གི་འདུག། ངའི་གདོང་འདི་པོར་ཏོ་ཞིག་མཐོང་འདུག། སྐྱོན་ར་མི་འདུག། གི་འདུག། ས་འདི་སྐྱག་རྫུན་བཤད་དགོས་ད། ལོ་83་བྱས་གདོང་འདི་ལོ་གཞོན་གཞོན་བཟོ་ཞིག་བསྟན་བྱས།